ཨོ། བརྙན་ཐུང་གཟིགས་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ངས་འདི་སྒང་འདི་ལ་བྱམས་མགོན་རིན་པོ་ཆེ་གི་བཀའ་སློབ། ཨོ་ད་ང་ཚོ་ག་རེ་ལབ་རེད་ལབ་ན། བྱམས་མགོན་རིན་པོ་ཆེ་བཀའ་སློབ་འདི་ནང་འདི་ལ་འདུག་ཨ་ནི་སོ་སོ་ཧོས་ཀྱི་ནང་ལ་བསྡད་ལབ་ན་འདྲ། ཕྱི་དུ་སྨོན་ལམ་རྒྱག་ནས་ད་སེམས་ཅན་རྣམས་ཀྱི་ག་རེ་ཡིན་དཀའ་ངལ་ཨོ་སེལ་བ་ཤོག་ལ། ད་དེའི་ཆེད་དུ་སོ་སོ་ཞབས་བརྟན་བྱས་ན་འདྲ། ད་སོ་སོ་གི་ཅིག་གང་འདྲ་བྱས་ན་ག་རེ་བྱས་ན་ཨོ་འདྲ། དེ་ལས་ད་གཙོ་བོ་ག་རེ་རེད་ཟེར་ན། ད་ག་དུས་ག་དུས་ལ་ཅིག་སོ་སོ་གི་ནུས་པ་གང་ཡོད་ཅིག་ནུས་པ་ག་ཚོད་ཡོད་ན་དེ་ཚོད་བཏོན་ནས་དེ་གཞན་ལ་ག་དུས་ལ་ཅིག་ཉི་མ་རེ་རེ་གི་འཚོ་བའི་ཆེད་དུ་ལ་དེ་རོགས་རོགས་བྱེད་ཐུབ་དེ་ནི་གལ་ཆེན་པོ་རེད། འོ་གསུངས་འདུག་འོ་དེ་ནང་བཞིན་ད་སོ་སོ་གི་ཨ་ནི་གོང་རྗེས་རྗེས་གོང་མཐོ་མཐོ། ཨ་ནི་མི་ལ་ཅིག་སོ་སོ་གི་དོན་དག་མེད་ཡིན་ཙང་མི་ལ་བྱེད་རོགས་རོགས་པ་བྱེད་རོགས་དུ་ཅིག་སོ་སོ་ད་ངོ་ཤེས་པ་ལ་ཡང་མི་འདུག་དེ་ཅིག་གྲོགས་པོ་ལ་ཡང་མི་འདུག་དེ་ཚོ་ལ་འབོད་སྐུལ་ཞུ་བ་དེ། དེ་ནི་ཉི་མ་རེ་རེ་གི་ཅིག་ཨོ་ད་སྐྱོ་པོ་ཡིན་ཅིག་ཁ་ལག་ཟ་ཡི་དཀའ་ངལ། ད་སློང་མོ་རྒྱག་མཁན་དེ་ཚོ་ལ་ཁ་ལག་ཟ་ཡི་དཀའ་ངལ། ཨ་ནི་ཅིག་ད་རྒན་གསོ་ཁུལ་དུ་རྒན་རྒོན་དུ་ལྟ་མཁན་མེད་མཁན་དེ་ཚོ་ལ་ད་སོ་སོ་ཁ་ལག་རྒན་གསོ་ཁུལ་དེ་ཚོ་ཁ་ལག་དེ་ཚོ་ཟ་ཡི་ཡོད། ད་ཡིན་ན་ད་ཉི་མ་རེ་ཅིག་སོ་སོ་གས་ཡ་དང་། ཨོ་དེ་ཚོ་གི་དཀའ་ངལ་འོ་ད་འདི་མང་པོ་ཅིག་ཨོ་ཡོད་ཡིན་ཙང་ད་དེ་ཚོ་ལ་ཅིག་བལྟས་ཟེར་ཡིན་ན་ད་ཆུང་པོ་དུ་ཕལ་ཆེར་མཐོང་མ་རེད། དེ་འདི་ད་སོ་སོ་གི་ཅིག་ལས་ཀ་གང་བྱེད་པ་དེ་འོ་བྱེད་ཐུབ་ན་ཡག་པོ་འདུག་དྲན་ནས་ད་འདི་ང་ཚོ་འོ་དེ་འདྲས་ཅིག་བྱས། འོ་ལས་ཀ་དེ་འདྲས་ཅིག་བྱས་ལས་ཀ་སོ་སོ་གི་འཆར་གཞི་དུ་ད་སོ་སོ་གི་ཅིག་མིའི་ད་གི་ལ་ད་དེ་རེད། གཞན་པ་ད་མིའི་གཅིག་པུ་ཡོད་མ་རེད། ཕར་ཕྱོགས་དུ་ཕན་ཐེབས་ན་སོ་བ་དེ་མ་འདུག་ད་ཅི། དེ་ནི་གཞན་པ་མིའི་ཁ་ཡག་བྱེད་པ་མིའི་ཅི་འགྲོ་ཡང་འགྲོ་གི་མ་རེད། དེ་གཞན་པ་སོང་ནོ་གཅིག་པུ་ཡོད་མ་ད་ཕར་ཕྱོགས་དུ་ཕན་ཐེབས་ན་སོ་ཡིན། འོ་དེ་འདྲས་ཀྱི་བཀའ་སློབ་ཁུར་ནི་ད། ཨོ་རྒན་གསོ་ཁུལ་ནང་ཐེངས་མ་མང་པོ་རོགས་པ་བྱས་རེད། ད་རོགས་པ་བྱེད་ས་འདྲ་མི་འདྲ་མང་པོ་ཡོད་རེད། འོ་ད་དེ་ཚོ་ད་སོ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 ་ག་རེ་ཡིན་ན་དེ་ལ་ཡ་རེད་བ། འོ་ད་དེ་ལ་ག་རེ་རེད་ཟེར་ན། ཨ་ནི་ད་ངས་འདི་རོགས་པ་ན་ཅིག་མང་པོ་བྱས་ནས་འདི་འོ་དྲི་འདི་ཉིད་ཀྱི་ད། ཨོ་མཐོང་རྒྱ་ངས་འདི་ཚོ་ད་ནི་འདི་ལོ་འདི་ནི་ག་ད་ཚ་ཡེ་ཚ་ཡེ་མང་པོ་སྤྲད་འོ་རང་ང་ལ། རྒན་ལགས་ཡག་པོ་སྤྲད་ཀྱི་འདུག་ག་ས་ག་ལ་སྤྲད་འགྲོ་གི་འདུག་ལ་ནི། འོ་ད་ཁོ་ཚོ་བརྙན་ཐུང་དེ་མཐོང་བ་ར་ད་ང་ཁྲིད་ལ་བསྡད་ག་རེ་བྱེད་ཤོག་ད་ཁོ་ཚོ་ཧ་གོ་ར། ཨོ་འདི་གི་ད་ཨ་ནི། ཨོ། བྱ་མོ་གི་སྦྱིན་བདག་དེ་ངས་དེ་འདིར་སུ་རེད་ཟེར་ན་ད་ནི། ཨོ་ཨ་ཅག་བསོད་ནམས་དབང་མོ་དང་ད་ནི་ཨ་ཅག་རྣམ་རྒྱལ་གཉིས་རེད། ཁོ་གཉིས་ཀྱི་དེ་བྱ་མོ། ཨོ་ག་ཚོད་འདུག་ཟེར་ན་75་ཟེར་ཟེར་འདུག་བྱ་མོ་གསར་པ་གསར་རྐྱང་། ཨོ་75་སྤྲད་པ་རེད། ཨོ་ད་དེ་ཚོ་ནང་རྒན་གསོ་ཁུལ་དེ་ནི་ཆ་ཚང་ལ། ད་བྱ་མོ་གཅིག་གཅིག་སྤྲད་ཡ་ར་བ་རེད། ཨོ་དེ་འདྲ་ཅིག་རེད། ཨ་པེ། ཨོ་མ་ཟད་པ་ད་ཆ་ཚ་དེ། ཨོ་ཀྲིག་གནམ་གཤིས་གྲང་མོ་རོ། ད་ག་ཚོད་དུ་ཨོ་སི་དོ་ད་ཅི་ཆར་པ་ཅིག་བཏང་འོ་ན་དེ་ནས་གནམ་གཤིས་གྲང་མོ་དཔེ་ཆགས་རེད། ཁོང་གི་བྱ་མོ་དགོང་དག་དེ་བྱ་མོ་བྱས་མེད། ཆུ་ཀའི་དགོང་དག་བྱ་མོ་བྱས་མེད་དཔེ་ཆགས་རེད། ཨོ་དེ་ཁོ་ཚོ་ཕན་ཐོགས་ཆེ་པོ་བྱུང་བ་རེད། ད་ཉི་མ་སོ་སོ་དེ་གནམ་གཤིས་གྲང་ཡི་ག་དེ་ཅིག་མགོ་མི་ཆགས་ཡི་དཀའ་ངལ་ཅིག་སེལ་ཐུབ་པ་ར། ཨོ་དེ་འདྲ་ཅིག་རེད། ཨོ་དེ་འདྲ་ཅིག་སྤྲད་རག་སོང་། ཨ་ནི་ད་ལྟ་ཅ་པ་ལི་དེ་ད་ལྷུང་གི་དེ་ཅིག་ཁྱེད་ཀ་ཏོ་ཅ་པ་ལི་སྤྲད་ཡ་དེ་ག་རེ་རེད་ཟེར་ན། ད་ཁོ་ཚོ་ཆ་ཚ་དེ་མི་ཚོ་ལ་རེད། ད་སྤྲད་ཉིན་པི་པི་འཇག་ལ་འདྲ། ད་ང་ཚོ་རྒན་གསོ་ཁོ་ན་བཞིན་ན་ཅིག་སོ་སོ་ག་དུས་ག་དུས་ཉི་མ་རེ་རེ་ལྟ་རྟོག་བྱེད་ཉིན་མེད་ན་ཡིན་ནའང་དེ་ལ་ཅིག་ལྷུང་གི་གས་ན་དོ་ད་ཅིག་ག་རེ་ཅིག་ག་རེ་ཡིན་ན་སྤྲད་ཀི་ཏེ་ཟེ་ཏེ་ཟེ་ཏོ་ཤུགས་ཆེ་ཆུ་ལ་ཡོད་རོ། ང་ཚོ་བོད་པ་ལ་ཟེར་ན་ཅིག་ཡ། འོ་དེ་འདྲས་རེད། ད་རྒྱ་གར་ཆ་ད་མི་མ་པི་པི་འཇག་འདུག་ད་སེམས་ཐག་ར་ཟེར་བའི་སྤུ་གུ་དེ་ཚོ་ད་ལྟ་མི་ཐུབ་ནི་འདི་ནས་བཞག་ཡི་ཞེ་རོགས་མ་གཏོགས་ད་ཐ་སྙད་ཟེར་ན་ཁོ་ཚོ་བཞག་མ་རོགས། འོ་དེ་འདྲས་རེད། དེ་ནས་ཅུས་ཁ་ཤས་ནི་རྒན་རྒོན་ལོ་ཆུང་པོ་ཤོར་བ་ཁ་ཤས་ནི་མིའི་འཕྲོ་བརླག་འགྲོ་ཐུབ་མཁན་ཁ་ཤས་ནི་ད་ཅི། ཨོ་ཆུང་ཆུང་དེ་འདྲས་འདུག་དེ་ཚོ་ནི་ཅི་སོ་ནོ་ག་རེ་ད་ཀླད་པ་ལ་ད་ལྟ་མི་རྒན་ར་བ་ར། ཨོ་དེ་འདྲས་རེད་ཤག་ཨ་ནི་ཁ་ཤས་ནི་ཨ་ནི་སྨན་འདྲ་བོ་ཟ་ནས་ཨོ་དེ་འདྲས་ནད་པ་ཆང་ཆེ་ད་ཁ་ཤས་ཅིག་འགྲོ་ཐུབ་མི་འདུག་དེ་འདྲས་དཀའ་ངལ་མང་པོ་འདུག་ཨོ་ད་དེ་ཚོ་ལ་ཅིག་ག་ཚོད་ལྷུང་དེ་ཅ་པ་ལི་སྤྲད་དེ། ངོ་མ་ག་ཚོད་ངོ་མ་དེ་རྒན་གསོ་འདི་གི་ནང་ལ་ཁ་ལག་བཏང་ཡོད་རེད། ཨ་ནི་སྒོར་མོ་100་100་སྤྲད་ཡོད་རེད། དེ་ལྟེ་གནས་སྦྱིན་བདག་དེ་ཨ་མ་ག་རེ་རེད་ཟེར་ན་དངོས་གྲུབ་དབང་མོ། འོ་ཁོ་ ཚེ་ལས་འདས་ཚར་བ། འོ་དེ་གི་ཆེད་དེ་ལ་དེ་ཅ་པ་ལི་དེ་རེ་རེ་སྤྲད་པ་རེད། ད་ཅག་ཚོ་དཔེ་དགའ་གི་འདུག་དེ་ཅ་པ་ལི་རེ་སྤྲད་ར། ང་ཚོར་ཅིག་སྒོར་མོ་ཁྲི་དང་ཁྲི་སྤྲད་ཡ་ལ་འོ་དེ་ནི་ང་ཚོ་ཁོ་ཚོ་ལ་དགའ་ཚོར་ཡོད་རེད། ད་ཕྱིན་ཆད་དུ་གཞན་དེ་ཚོ་དེ་དགའ་བོ་བྱུང་ཡོད་ན་ནི། ཨ་ནི་དགེ་བ་རེད་བ། ང་ཚོ་དེ་ལ་ག་ཡོད་ཕ་མ་དགའ་ནི་དྲིན་ལན། ཨ་ནི་སེམས་ཅན་དགའ་ནི་དགེ་བ་ལ་ད་དེ་འདྲའི་གི་དགེ་བ་དེ་ད་གཙོ་བོ་སྦྱིན་བདག་དེ་ཚོ་བཀའ་དྲིན་རེད། ད་སྦྱིན་བདག་ཁོ་ཚོ་ལ་བརྟེན་ནས་ད་དེ་ཚོ་ང་ཚོ་སྤྲད་འགྲོ་ཡ་དང་དེ་འདྲའི་རག་ད་སོ་སོ་ལས་ཀ་བྱས་དེ་ལ་འོ་ཕན་ཐོགས་ཀྱི་ཡོད་རེད་མ་གཏོགས་སྤྱིར་བཏང་ནས་ག་རེ་རེད་ཞུ་བྱེད་ཀྱི་དཔེ་ཆ་དེ་ཚོ་སྤྲད་མཁན་ངས་དེ་ཚོ་ན་འོ་སྦྱིན་བདག་དེ་ཚོ་རེད། ད་ཕར་ཚུར་ཡང་མི་དཀའ་ལས་རྒྱག་ཡ་དང་སོ་སོ་འགྲོ་སོང་བཏང་ཡ་འདི་བར་ལ་འོ་དེ་ད་སོ་སོ་བཏང་ཡ་དེ་ཕན་གྱི་ཡོད་རོ། འོ་འདི་འདྲའི་ཅིག་རེད། ད་ཕན་ཕན་ཟེར་ན་ད་ཕན་ད་ག་རེ་ཡིན་ཕྱི་ཐུག་ཕྱི་དྲ་བསམ་བློ་བཏང་མེད་བཏང་ཡ་ག་རེ་བསམ་བློ་གཏོང་བ་འདུག་ངས་བསམ་བློ་བཏང་འདུག་དེ་ལ་མི་དཀའ་ངལ་ཆེ་དང་དཀའ་ངལ་ཏོག་ཙམ་སེལ་ཐུབ་དེ་ན་འོ་འདི་ནི་སོ་སོ་སྐྱིད་པོ་འདུག་མི་ཕར་ཕྱོགས་དེ་དཀའ་ངལ་དེ་ལ་ནི། འོ་སེལ་ཐབས་ཡག་ཐབས་ཤེས་དེ་སོ་སོ་གི་སྤྲད་དོ་ལྟ་ནས་སོ་སོ་ནུས་པ་ག་ཚོད་འདུག་དེའི་ཚད་ཟེར་ལ་ཅིག་ཤུགས་རྒྱག་ཡ་ནི་ཏོག་ཙམ་རེད་དེ་འདུག་ག་རེ་རེད་ཟེར་ན་གཞན་གྱི་ཆེད་དུ་ལས་ཀ་བྱས་ནས་ག་རེ་ཡིན་ན་མི་སུ་ལྟ་ས་འདྲ་འོ་ན་འདྲ་ག་རེ་ཡིན་ན་ཅིག་ཡོང་འགྲོ་ན་རྒྱུ་ཡོད་ན་འདུག་འོ་འདི་འདྲ་འདུག་འོ་དེ་འདྲ་རེད། དང་ད་སོ་སོ་ཆེད་དུ་ན་སེམས་ད་མི་སུ་ཅིག་ལབ་གི་ན་ལབ་ཡ་དེ་དཔེ་ཚེ་བོ་རོ། ལབ་ཁག་པོ་ཞེ་པོ་ཡོད་ར། ད་མི་གཞན་དག་ཆེད་དུ་ཅིག་དཔེར་ན་སོ་སོ་ངོ་ཤེས་པ་འདྲ་ཅིག་ཡག་པོ་དེ་འདྲ་ཡོད་ན། དེ་འདྲ་ང་བསྡད་ས་ལ་དེ་འདྲ་རྒྱ་གར་དེ་དཀའ་ངལ་དེ་འདྲ་འདུག་འོ་དེ་ཚོ་ལ་ངས་ནས་འགྲོ་ནས་དེ་ཚོ་རོགས་པ་བྱེད་དུ་ནས་ཡག་པོ་ཡོད་ས་དེ་ལབ་ཡ་ཚེ་མི་འདུག་ག་ཚེ་སོ་སོ་དེ་འདྲ་མ་ར་མི་གཞན་པ་གི་དེ་འདྲ་དེ་ཚོ་ལབ་པ་ར་བྱེད་གི་ཡ་བྱེད་མི་འདུག་ཨ་ནི་མ་རག་ན་རླུང་ལུག་གི་ཡ་བྱེད་མི་འདུག་སོ་སོ་ཕར་ཕྱོགས་དེ་ཡ་ད་སྤྲད་ནི་མི་འགྲོ་ཅིག་གལ་ཡ་མ་འདུག་དྲན་འདུག་ར། ད་སོ་སོ་ཆེད་དེ་ནས་ཟེར་ན་ཡ་ཅིག་ལབ་ན་མ་རག་ནི། ད་དེ་དུས་འདི་མ་རེད་དྲན་ན་ད་སོ་སོ་ནམ་ར་དྲན་ཡོད་རོ། འོ་དེ་འདྲ་རེད། དེ་དྲན་པ་བྱེད་མི་འདུག་ད་ཕར་ཕྱོགས་དེ་ལབ་ཡ་ནི་སྤྲད་ན་ནི་ཨ་དཔེ་ཡག་པོ་རེད་དྲན་ནི། ད་མ་སྤྲད་ན་ཅིག་རླུང་ལུག་གི་དེ་འདྲ་བྱེད་དགོས་ཡོད་མ་ར། འོ་སྤྲད་མ་སྤྲད་སོ་སོ་རེད། ཕར་ཕྱོགས་རོགས་པ་བྱེད་མ་བྱེད་སོ་སོ་ར། སོ་སོ་དེ་ར་ཅི་ལྟར་རོགས་པ་བྱས་ཏེ། ག་རེ་རེད་ཟེར་ན་སེམས་པ་འདི་དཔེ་དཔེ་ཡོང་པོ་ཆགས་འགྲོ་གི་འདུག་མི་ལ་ཅིག་ག་དུས་ཡིན་ན་ཅིག་མི་ལ་རྐྱང་རྐྱང་བསམ་བློ་འཁོར་དེ་ངེས་ཅིག་རེད། དེ་གི་དུས་ད་ནི་སོ་སོ་ལ་ཅིག་ག་རེ་ལབ་རེད། ཚོར་བ་ལས་ཅིག་ཟ་ཡ་བཏུང་ཡ་ཅིག་འོ་དེ་འདྲས་དེ་ངེས་ན་འོ་དེ་འདྲས་ཀྱི་ཚོར་བ་ལེན་ངེས་འདྲ་བོ་བྱེད་ཀྱི་འདུག་འོ་དེ་འདྲས་ན་ཅན་ནི་སྐྱིད་པོ་འདུག་དེ་ནི་ཅིག་ང་ཚོ་ཞིག་གཙོ་གཙོ་སོ་སོ་སེམས་པ་ཁོ་སོས་བཏང་ཡ་འདུག་སེམས་པ་སྐྱིད་པོ་མེད་ཡ་འདུག་ཅིག་གྲ་འགྲིག་མི་འགྲིག་ག་རེ་ཡོང་ན་གང་ག་ག་རེ་རེད། དེ་ནི་གཙོ་བོ་དེ་རེད་ཟེར་ར། སོ་སོ་བྱས་ཏེ་རྐྱང་རྐྱང་རང་ནས་ད་ལ་ལ་འདུག་མི་སྒེར་རིན་པོ་ཆེ་ག་རེ་ཡིན་ན་སེམས་པ་བཟང་པོ་དེ་མི་ལ་ཕན་ཐོགས་པ་མེད་ལ། ཨོ་ད་གཞན་སེམས་སྐྱིད་པོ་རེད། གཞན་སྐྱིད་པོ་གཞན་ལ་ད་དེ་ཐོག་ལས་ཀ་བྱེད་ཐུབ་དེ་ནི་སོ་སོ་སྐྱིད་པོ་ཡོད་རེད་ལབ་གི་འདུག་ཨོ་སྐྱིད་པོ་གི་གཙོ་བོ་ནི་འགོ་བཙུགས་ས་དེ་ག་རེ་རེད་ཟེར་ན། ཨ་ནི་གཞན་ལ་ཕན་ཐོགས་ཡ་དེ་རེད་ལབ་གི་འདུག་ད་བདེན་པ་དངོས་གནས་ཡིན་ས་དེ་ད་ཕན་ཐོགས་ཡ་ད་ཞེ་དྲག་ད་མཐོང་ཆོག་མ་རེད། དེ་དེ་ཐོག་ནས་ཕར་ཕྱོགས་དེ་ཚོར་བ་སླེབས་ཐུབ་ལ་དེ་ནི་སོ་སོ་ལ་ཚོར་བ་ཤུགས་ཆེ་བོ་སླེབས་འདུག་ཡག་པོ་ཞེ་པོ་རེད་སོ་དྲན་གྱི་ཡོད་ར། ད་དེའི་ཚོར་བ་དེ་དཔེ་སྐྱིད་པོ་འདུག་སོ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 ་མ་ཡིན་ནམ་བསམ་དཔེར་ན། ད་སོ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 ་ལྟ་དགོས་ར། ཁ་ལག་ན་དཔེར་ན་ཁ་ལག་འདྲ་བོ་ན་ཟེར་ན་ཅིག་མི་གི་བྲོ་བ་ཆེན་པོ་ཡོད་རེད། མི་གི་ཞིམ་པོ་ཡོད་རེད། ཅིག་ཁ་ལག་དེ་ཁ་ཚ་བོ་ཡོད་རེད། སྐྱུར་མོ་ཡོད་རེད་ཟེར་བ། མི་གི་ལག་ལ་ལྟ་ཡ་མ་ཡིན་པ་སོ་སོ་གི་ཚོར་བ་དེ་མྱོང་བ་དེ་ལ་ཚོར་བ་དེ་སོ་སོ་མྱོང་ཡ་རག་གི་རེད། སོ་སོ་འགྲེལ་བཤད་རྒྱག་ཡ་རག་གི་རེད། འོ་དེ་འདྲ་འདྲ་བོ་རེད་དོ། འོ་དེ་འདྲ་ཡིན་ཙང་ད་དཔེ། ཨོ་དེ་དག་དེ་ཟེར་ན་དཔེ་བཀའ་དྲིན་ཆེན་པོ་རེད། དེ་ནས་འདི་ནས་ང་ཕྱི་ཐོག་ནས་ག་རེ་རེད་ཟེར་ན་ད་ང་ཚོ་བོད་པ་ནང་ལ་དེ་འདྲ་རོགས་པ་བྱེད་མཁན་མང་པོ་འདུག་ཡག་པོ་ཞེ་དྲག་རེད། འོ་དེ་འདྲ་རེད། ད་ག་ང་དེ་འདྲ་རོགས་པ་བྱེད་མཁན་གང་ད་ཡིན་ནའི་ད་ཅི་ག་ཞིག་ཁོམ་པ་རྒྱག་ཡ་འདུག་ད་དེ་འདྲ་མང་པོ་ཅིག་རོགས་པ་བྱེད་ཐུབ་འདུག་དེ་ནི་ད་ང་ཚོ་འདི་ངས་བྱས་ཡ་དེ་ག་རེ་བྱེད་ཐུབ་འདུག་ལབ་ན་ད་ཅིག་སློང་མོ་རྒྱག་མཁན་དེ་ཚོ་ཁོ་མོ་ཡིན། ད་ཚོང་ཚོར་500་འདྲ་བོ་སྤྲད་ཡ་ཉི་མ་རེ་ནི་ད་མི་རེ་རེ་500་འདྲ་བོ་སྤྲད་ཡ་དེ་ཚོ་200་འདུག་བརྒྱ་འོ་དེ་འདྲ་སྤྲད་ཡ་རག་གི་རེད། ཨ་ནི་ཕྱི་ཐོག་ནས་སྐྱོ་བོ་དེ་འདྲ་དུ་མང་པོ་ཡོད་མཐོང་ཡ་འདུག་དེ་ཡིན་ན་ག་རེ་རེད་དེ་ན་ད་སོ་སོ་སྐད་ད་དེ་སྐད་དེ་འོ། ཁོ་ཞིག་མི་འདུག་ད་ནི་ཡང་རོགས་པ་ལ་དེ་ནི་ག་དུས་ཡིན་ན་རོགས་ན་ཁོ་ཚོ་ན་ལས་ཀ་ཡོང་ཉེ་རོགས། སོ་སོ་ཚོང་རྒྱག་གི་མི་འདུག་ད་སྐྱིད་པོ་སྐྱེལ་ཉེ་རོགས་མ་འདུག་མི་འདུག་མི་འདུག་རོགས་དེ་ནི་དེ་རོགས་པ་ལས་རང་མི་དེ་འདྲས་བྱས་ནས་ད་དེ་འདྲ་རོགས་པ་བྱེད་ཡ་བྱེད་ག་ལ་རོགས་ད་སྐྱིད་མི་འདུག་ད་ག་རེ་རེད་འདུག་སྐད་ཡོད་པ་མི་འདུག་མི་འདུག་མ་ད་ཡང་། ཁོ་རོགས་པ་བྱེད་ཡག་གི་གཞན་པ་དེ་འདྲ་རག་དེ་རག་ས་རེད། ཡིན་ན་ད་འོ་དེ་འདྲའི་ད་མི་ཁ་ཤས་ཁ་ཤས་སྐྱོ་བོ་དེ་འདྲ་ལ་པེ་ཤ་ཀྲུང་ཀྲུང་ང་འདྲ་བོ་དེ་ཅི་ད་འདྲ་མོ་འདྲ་སྤྲད་ཡ་རག་གི་འདུག་འོ་དེ་འདྲ་རེད། ཨ་ནི་ད་ལྟད་མོ་གཟིགས་མཁན་གང་ག་ངོས་ནས་འོ་ཐུགས་རྗེ་ཆེ་ལ་ཡག་པོ་དཔེ་རྒྱབ་སྐྱོར་བྱས་ཏེ་རྒྱབ་སྐྱོར་བྱས་འདི་ག་ཅི་འོ་ར་ན་ད་འདི་ང་ཚོ་ལ་དེ་ལྟད་མོ་འདི་མོ་ལྟ་ལྟད་མོ་བྱས་མོ་བྱས་དེ་ནི་ཁྱེད་ཚོ་ཁ་ཚ་བཏང་ཐུབ་ནས་དེ་དེ་བྱས་ཐུབ་ན་དཔེ་ཡག་པོ་འདུག་ག་རེ་རེད་ཟེར་ན་འདི་ལྟད་མོ་འདི་ལྟ་མཁན་མང་ཟེར་ར་ནི་ཅིག་པེ་ཤ་འདྲ་བོ་ཅིག་རག་ཡིན་གི་ལབ་རོགས། ཁ་ཤས་རག་ད་དེ་འདི་ནང་ནས་སྒོར་མོ་ཟླ་བ་གཅིག་སྒོར་མོ་2000་3000་རག་ན་ད་དེ་མི་ལ་སྤྲད་ཡག་རག་རོགས། འོ་དེ་སྤྲད་ཡག་པོ་རག་དེ་སྤྲད་མི་པེ་ཤ་སྤྲད་རག་ཟིན་ཕ་ཤུལ་དེ་ཕན་ཐོགས་འགྲོ་གི་རོགས། འོ་འདི་འདྲ་གྱིས་ནི་ངས་ཤུལ་དུ་ཡུ་ཊུབ་བཟོ་ལྟད་མོ་བཟོ་དགོས་དེ་ག་རེ་རེད་ལབ་ན་ལྟད་མོ་བཟོ་དགོས་དེ། དེ་ང་ཚོ་ན་ཟེར་འཚོ་བ་དེ་ག་འདྲ་སླེབས་སོང་ན་སོ་སོ་རང་ཉིད་ཀྱི་འཚོ་བ་སླེབས་ཚུལ་དེ་དེ་འདྲའི་ལས་ཀ་བྱེད་དགོས་དེ་འཚོ་བ་དེ་ག་རེ་སླེབས་སོང་ན་ད་དེ་ང་ཚོ་ལོང་འགྲོ་ག་ན་ཚ་སླེབས་དུས་སྐབས་ལ་ཨ་ནི་མོ་དེ་ཚོ་ག་ས་ག་ལ་དེ་དཀའ་ངལ་དེ་ཁ་ལག་ཟ་ཡ་མེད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 ་དེ་འདྲ་འདྲ་དེ་རོགས་པ་དཔེ་བྱེད་ཀྱི་འདུག་ང་ཚོ་བོད་པ་དེ་མང་པོ་བྱས་སོང་། ཨོ་ད་དེ་ཚོ་ལ་བལྟས་རྗེས་སུ་ཡི་རང་བྱས་ནས་སོ་སོ་ལ་འཚོ་བ་སླེབས་ད་ལས་ཀ་དེ་ཡག་པོ་འདུག་ད་ང་སོ་སོ་རང་ཉིད་ཡིན་ན་དེ་འདྲ་བྱེད། ཡག་གི། ཨོ་ཐབས་ཤེས་སྤྲད་དགོས་ཀྱི་འདུག་ཡིན་ན་བྱེད་མི་ཐུབ་ཅི་ཡོད་ས་མ་རེད། སོ་སོ་ཐོག་ནས་བྱེད། མི་སུ་ག་རེ་སྐྱེས་ན་སྐྱེས་མ་བྱས་ན་མ་བྱས་སོ་སོ་གི་མི་ལ་ཕན་པའི་བསམ་བློ་ཅིག་བཏང་ནས་ལས་ཀ་བྱེད་དགོས་འདུག་ཟེར་དམ་བཅའ་བཞག་ས་རེད། དེ་ནས་ལས་ཀ་དེ་བྱས་ལ་དཀའ་ངལ་ཆེན་པོ་འདུག་མི་སུ་ག་རེ་ལབ་ན་མ་ལབ་ན་མ་ལབ་སོ་སོ་གི་མི་ཕ་ཤུལ་དུ་ཕན་ཐོགས་ས་དེ་ལ་ཕན་ཐོགས་དེ་ནི་དེ་ནས་མི་གཞན་པ་ཚོ་དང་ད། ག་རེ་ལབ་ཡ་ཡོད་ན་མ་ལབ་ད་སོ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 ་ནང་ག་རེ་ལབ་ན་ཁ་ཤས་ལབ་བསྡད་གོ་ལ། སོ་སོ་ནང་སོ་ནང་ག་རེ་ཁོ་ན་ཏག་ཙ་ལབ་ཉེ་དེ་ནི་ཡོད་ད་དེ་ཚོ་ག་རེ་ལབ་ན་མ་ལབ་མ་ལབ་ཕན་ཐོགས་ཅིག་ཡོད་མ་རེད་གོ། འོ་དེ་རེད་རོ། འོ་དེ་རེད་ཡག་ལབ་ན་ནི་ང་ཡག་པོ་ཆགས་ཡོད་མ་རེད། སྡུག་ཡ་ལབ་ན་ང་སྡུག་པོ་ཆགས་ཆོག་མེད་རེད། སོ་སོ་ག་རེ་ལབ་འདྲ་ཅིག་རེད་ད་ཁོ་སྣང་མེད་བཏང་བཞིན་ད་ག་རེད། འོ་དེ་འདྲས་ཅིག་རེད། སྤྱིར་བཏང་ནས་སོ་སོ་གི་ལས་ཀ་ག་རེ་བྱས་ན་སོ་སོ་གཙོ་བོ་བཏང་ཡོད་དེ་རེད་དོ། སོ་སོ་གི་ནང་ཁྲིམས་མི་བྱེད་ཡ། པེ་ཤ་ག་ཚོད་རག་དེ་ཚོ་རྩིས་ཡག་པོ་རྒྱག་ཡ། རྩིས་རྒྱག་ཡ་དེ་སོ་སོ་གི་ཅིག་ཐོག་ནང་ན་བ་ཤུགས་མང་གི་སྤྲད་ཡ་དེ་སོ་སོ་གི་ཁ་ལ་མི་འགྲོ་ཡ། སོ་སོ་གི་ཐོག་ལ་མི་འགྲོ་ཡ། དེ་བྱེད་དགོས་དེ་གལ་ཆེ་ཤོས་རེད། དེ་མ་གཞི་ཁོ་ད་གྲྭ་པ་གི་ཡིན་ནའི་འགྲོ་ནི་གྲྭ་པ་ཚད་དུ་བསྡད་བདེན་པ། ང་སོ་སོ་སྡོམ་པ་ལ་བསམ་བློ་བཏང་མཁན་དགོས་ཁེ་ད་གྲྭ་པ་དངོས་གནས་ཡིན་ད་ག་རེ་རྙོག་དྲ་སྐྱེ་ཡོད་མ་ལས་ཀ་འདི་ལས་ལ་ག་རེ་རེད་ཟེར་ན་སོ་སོ་སྡོམ་པ་ལ་བཏང་འགྲོ། ད་གྲྭ་པ་མིན་མཁན་ད་གྲྭ་ཞིག་སྐྱེ་འགྲོ་ནི་ཡིན་ན་དེ་ནས་རྙོག་དྲ་རེད་མ་གཏོགས། ད་སོ་སོ་གྲྭ་པ་ཡིན་ན་ནི་སོ་སོ་སྡོམ་པ་སྲུང་དགོས་རེད། སྡོམ་པ་སྲུང་དགོས་ཟེར་ན། ཨ་ནི་མི་ལ་སྤྲད་དེ་པེ་ཤ་དེ་སོ་སོ་ཟ་ཡོང་མ་རོགས། འོ་དེ་འདྲ་ཡིན་ད་ད་དེ་ཚོ་དོ་ནོ་གཏོང་ཚར་དེ་ལ་དེ་ཁོ་ལས་ཀ་ལ་དཀའ་ངལ་ཅི་ཡང་ཡོད་མ་རེད། འོ་དེ་འདྲ་རེད། ད་ང་དེ་འདྲ་བོ་སོ་ནང་ཞིག་གི་གནད་དོན་ཧ་གོ་ངེས་ཡིན་ན། མི་དེ་ཚོ་མི་འདྲ་བྱུང་ན་ད་གནད་དོན་ཧ་མི་གོ་འདྲ་མ་དྲན་ད་དྲན་ག་དྲན་དྲན་མ་དྲན་མ་རེད། དྲན་མ་རེད་རྗེས་སུ་གོ་ཡོད་མ་རོགས། འོ་ཁོ་ཚོ་དྲན་སོ་སོ་འདས་པ་རེད། སོ་སོ་ནས་ག་རེ་བྱས་ན་སོ་སོ་འདས་པ་རེད། འོ་དེ་འདྲ་རེད། ད་དེ་འདྲ། འོ་དེ་འདྲ་འདྲ་བོ་རེད། ད་འདི་ནི་འདི་ཤ་ཚ་དེ་རྒན་པོ་དེ་ཚོ་ནི། ད་དེ་ཚོ་རེད། ད་ལོ་ཆུང་ཆུང་འདྲ་མ་འདྲ་དེ་ཚོ་སེམས་པ་དོན་དག་ལ་འགྱུར་ཡོད་རེད། ད་ཁ་ཤས་ནི་ནད་པ་རེད། ཁོམ་པ་ནི་ལ། འོ་དེ་འདྲ་འདྲ་བོ་རེད་ཤག་དེ་འདྲ་མ་བཀྲ་ཤིས་བདེ་ལེགས། ད་དེ་ནི་སྐད་ཆ་མི་ཅི་བཤད་མང་པོ་མ་རེད་ཟེར། ད་ཟེར་ད་ཟེར་ང་ཚོ་དྲན་དེ་ཚོ་ང་བཤད་ཆོག་ར། འོ་དེ་འདྲ་ཅིག་ད་ནི་ང་ལ་བཀྲ་ཤིས་བདེ་ལེགས། དགུ་པ་ཡིན་ན་བརྒྱད་པ་ཡིན་ན་ཅི་ལ་ཟ་དེ། बहुत बड़ा है। Wait, wait, wait. You want number? 784. 9. Okay, okay. Come on. Yeah. क्या झामू को झामू चाहिए? क्या बोलूँ था, क्या झामू चाहिए? Okay.